འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་ཕོག་པའི་ངའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཟུང་འབྲེལ་གྱི་ཐོག་ནས་ཧ་ཅང་གི་གནད་འགག་ཆེ་བའི་གི་ཨི་རན་གྱི་རྡུལ་ཕྲན་གྱི་ཁུལ་དེ་འདྲ་ཅིག་ལ་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་དང་། དེ་ལ་ཨ་ནི་ཅིག་ཨི་རན་གྱི་ཡིན་ན་ཕར་ལ་དམིགས་བསལ་གྱི་ད་དེ་རིང་ཁོ་རང་ཚོ་གི་དྲག་རྒོལ་ཆེན་པོ་ཅིག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཤོད་ཀྱི་ཡིན། ད་དེ་རིང་ཕྱི་ཟླ་3པའི་གི་ཚེས་པ་9ལ་གནས་ཚུལ་ཐོན་ཡོང་བ་ལ་ལྟ་བ་ཡིན་ན། ད་ཁོང་ཚོ་གསུམ་བར་དུ་དམག་འཁྲུག་བྱུང་ནས་བཟུང་ཉི་མ་10པ་དེ་འགྲོ་བསྡད་པ་དེ་འདྲ་ཅིག་རེད་འདུག་ལེ། རེད། ཡིན་པ་ཡིན་ནའི་དམག་འཁྲུག་དེ་ད་རུང་ཛ་དྲག་ཧ་ཅང་ཆེན་པོ་གི་ཐོག་ནས་འགྲོ་བཞིན་པ་རེད་མ་གཏོགས་པའི་གི་དེ་ལ་ཅིག་ཞི་འཇམ་འགྲོ་རྒྱུ་དང་ཅིག་ནུས་མེད་འགྲོ་རྒྱུ་དེ་འདྲ་གང་ཡང་མེད་པ་ཟེར་དགོས་པ་རྟགས་མཚན་དེ་འདྲ་ཅིག་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་པ་ད་དེ་འདྲ་གི་དམག་འཁྲུག་ཁྲོད་ནས་ཨ་ནི་བསྐྱར་དུ་ད་ཨི་ཟི་རལ་དང་ཨི་རན་གཉིས་ཟུང་འབྲེལ་གྱི་ཐོག་ནས་ད་དྲག་རྒོལ་བྱེད་ཚུལ་བཤད་བསྡད་པ་འདི་གི་ཐོག་ནས་བལྟས་པ་ཡིན་ན། ད་ཁོང་ཚོ་གསུམ་བར་དུ་དམག་འཁྲུག་བྱུང་ནས་བཟུང་ཧ་ཅང་གི་ཆི་ཟེར་གི་རེད་གོ། ད་ཉེན་ཁ་ཆེ་བའི་གི་ཨི་རན་གྱི་ཁུལ་དེ་འདྲ་ཅིག་ལ། ས་ཁུལ་དེ་འདྲ་ཅིག་ལ་ཁོ་གཉིས་ཀྱིས་དྲག་རྒོལ་བྱས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་ད་དེ་འདྲ་ཡིན་ན་ཨི་རན་ནང་ལོགས་ལ་ད་གཙོ་བོ་རྡུལ་ཕྲན་གྱི་ལས་གཞི་འཛུགས་སྐྲུན་བྱེད་ས་ཟེར་བསྡད་པ་བཤད་བསྡད་པའི་གི་དེ་འདྲ་གི་མངའ་ཁུལ་འདྲ་གསུམ་ཡོད་བསྡད་པ་མ་རེད། དེ་ཡི་ནང་ལོགས་ནས་གཅིག་དེ་ཨ་ནི་ད་རེས་ཀྱི་དྲག་རྒོལ་འདི་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་ནས། ད་དམག་འཁྲུག་ཁོ་རང་ཚོ་བར་དུ་བྱུང་ནས་བཟུང་ད་རེས་ཀྱི་དྲག་རྒོལ་འདི་འདྲ་ཡིན་ན་ཆེས་ཉེན་ཁ་ཆེ་ཤོས་ཀྱི་གྲས་ཅིག་བརྩི་གི་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་བསྡད་ཤག་དེ་དེ་འདྲ་ཡིན་ན་ས་ཆ་ག་ན་རེད་ཟེར་ཙམ་པ། ཨི་རན་ནང་ལོགས་ལ་ཡོད་པའི་གི་རྡུལ་ཕྲན་ལས་གཞི་ད་དམིགས་བསལ་གྱི་གཉེར་ས་གི་ས་ཁུལ་དེ་འདྲ་ཡིན་ན་ཨི་སི་ཧྥ་ཧན་ལབ་ནས་ས་ཆ་ཅིག་འདུག་ད་དེ་ཁོ་ནང་ལ་ཡོད་པའི་གི་ཨ་ནི་ཨི་རན་གྱི་རྡུལ་ཕྲན་ལས་གཞི་གི་མངའ་ཁུལ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ལ་དྲག་རྒོལ་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་ད་དེ་དང་འབྲེལ་བའི་གི་ད་ལྟ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ཨི་ཟི་རལ་དང་ཨ་མི་རི་ཀ་གཉིས་ཟུང་འབྲེལ་གྱི་ཐོག་ནས་དྲག་རྒོལ་བྱས་ཡོད་ཚུལ་དེ་བཤད་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་ད་དེ་འདྲ་གི་དྲག་རྒོལ་གོ་ནས་ད་རེས་ཀྱི་ཨ་ནི་ཅིག་རྡུལ་ཕྲན་གྱི་ལས་གཞི་གཉེར་ས་གི་མངའ་ཁུལ་འདི་འདྲ་ཡིན་ན་ཧ་ཅང་གི་གཏོར་རྒོལ་ཚབས་ཆེན་བཏང་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དེ་འདྲ་ཡིན་ན་ཨི་རན་སྲིད་གཞུང་གི་ཡིན་ན་ཨ་ནི་ཅིག་ད་རེས་ཀྱི་རྡུལ་ཕྲན་ལས་གཞི་གཉེར་ས་གི་ད་ཆི་ཟེར་གི་རེད་གོ། ཅིག་མངའ་ཁུལ་གཙོ་བོ་འདྲ་ཅིག་ཡོད་རེད་པ། ལས་གཞི་དེ་ད་རྒྱ་ཆེན་པོ་ཡིན་དུས་དེ་ནང་ལོགས་ནས་ད་ག་ནས་ཆེ་ཤོས་འདྲ་ཅིག་ཡོད་རེད་པ། ད་དེ་ལ་ད་རེས་དྲག་རྒོལ་ཕོག་ཡོད་པ་དང་གཏོར་རྒོལ་ཚབས་ཆེན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཁོ་རང་ཚོ་བཤད་བསྡད་པ་རེད་འདུག་ཡིན་པ་ཡིན་ནའི་ཁོ་རང་ཚོ་བཤད་རྒྱུ་ཅིག་དེ་ཆི་རེད་འདུག་ཟེར་ཙམ་པ། ད་དེ་འདྲའི་གཏོར་རྒོལ་ཐེབས་པ་ཡིན་ན་ཀྱང་ནི་རྡུལ་ཕྲན་གྱི་ད་ཧ་ཅང་གི་ཉེན་ཁ་ཆེ་བའི་གི་གློག་རྒྱུན་ཅིག་ཆགས་ཡོང་གི་ཡོད་རེད་པ། རེ་ཌི་ཨེ་ཤན་ལབ་ཡ་ད་དེ་ཨ་ནི་ད་ལྟ་ཉེན་ཁ་ཆེན་པོ་དེ་འདྲ་ཡོང་བའི་གི་ཆི་ཟེར་གི་རེད་གོ། ཅིག་གཏོར་རྒོལ་གཏོང་བ་དེ་འདྲ་ཅིག་ག་ཡ་ཅིག་བྱུང་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་ད་ད་རེས་ཀྱི་དྲག་རྒོལ་འདི་འདྲ་ཡིན་ན་ཧ་ཅང་གི་ཉེན་ཁ་ཆེན་པོ་ཅིག་རང་བཞིན་ཆགས་བསྡད་ཡོད་པ་དེ་རྒྱུ་མཚན་དེ། གལ་སྲིད་ཨ་ནི་རྡུལ་ཕྲན་གྱི་འགོག་སྲུང་ཞབས་ཞུ་འགོག་སྲུང་གི་མ་ལག་ཡང་ན་ཁོ་རང་ཚོ་ལ་སྟངས་འཛིན་བྱེད་རྒྱུ་གི་འཕྲུལ་ཆས་དེ་འདྲ་ལ་གཏོར་སྐྱོན་གཏོང་སོང་བ་ཡིན་ན། འདི་གི་རང་བཞིན་གྱི་རྡུལ་ཕྲན་གྱི་ནུས་ཤུགས་ཡང་ན་གློག་རྒྱུན་འདི་ཨ་ནི་ཕྱི་ལོགས་ལ་ཕྱོགས་ཡོང་དུས། ད་དེའི་གི་སྤྱི་ལེ་ཕར་བརྩིས་པ་ཡིན་ན་མང་པོ་ཞེ་པོ་ཅིག་ལ་ཨ་ནི་སྙོབ་ཐུབ་ཡ། འདིའི་གི་ཨ་ནི་མི་གི་གཟུགས་པོ་ནང་ལོགས་འཛུལ་ནས་ད་དེ་གི་ཧ་ལས་པ་གི་ཆི་ཟེར་གི་རེད་གོ། ཉེན་ཁ་ཆེ་བཟོ་རྒྱུ། ན་ཚ་བཟོ་རྒྱུ། ད་གང་ལྟར་དེ་འདྲ་གི་ཉེན་ཁ་ཡོད་བསྡད་ས་མ་རེད། དེ་ཡིན་ཙང་མ་ད་དེའི་གི་ཧ་ཅང་གི་ཉེན་ཁ་ཆེན་པོ་ཅིག་རེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་མ་ད་དེ་སྔོན་འཛམ་གླིང་རྒྱལ་སྤྱི་གི་དེ་དང་འབྲེལ་བའི་གི་དམིགས་བསལ་གྱི་སྟངས་འཛིན་བྱེད་མཁན་གྱི་ཁོ་རང་ཚོ་གི་རྡུལ་ཕྲན་གྱི་ལས་གཞི་ལྟེ་གནས་ཅིག་ཡོད་རེད། ད་དེའི་གི་ཨ་ནི་ཅིག་དེ་ལ་ངེས་པར་དུ་ཆི་ཟེར་གི་རེད་གོ། ཅིག་དྲག་རྒོལ་མི་བྱེད་རྒྱུ་དེ་དེ་འདྲ་གི་སྐུལ་མ་གཏོང་དེ་ཉེན་ཁ་ཆེན་པོ་ཞིག་ཆགས་ཡོང་འདུག་ཟེར་བསྡད་ཀྱི་འདུག་བ། ཡིན་པ་ཡིན་ནའི་ད་ད་རེས་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀྱིས་དྲག་རྒོལ་འདི་འདྲ་བྱས་ནས། ད་དེ་འདྲ་ཡིན་ན་ཁོ་རང་ཚོ་དམག་འཁྲུག་ཁྲོད་ནས་ཉེན་ཁ་ཆེ་ཤོས་དང་ཨ་ནི་དྲག་རྒོལ་ཆེ་ཤོས་ཀྱི་གནད་དོན་གཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ནས་དེ་དང་འབྲེལ་བའི་གི་ད་གནད་དོན་གཞན་པ་དེ་ཆི་རེད་ཟེར་ཙམ་པ། ད་དེ་འདྲ་གི་དྲག་རྒོལ་བྱེད་ཡོང་དུས་ཨ་ནི་ཨི་རན་གྱིས་ཡིན་ན་དེ་བཞིན་གྱི་ཕར་དྲག་རྒོལ་དྲག་མོ་བྱེད་བསྡད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་ཨི་རན་གྱི་ད་ལྟ་དམག་དཔུང་IRGC་ལབ་ཡ་ཁོ་རང་ཚོ་གི་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ཅིག་དེ་རིང་ཁོ་རང་ཚོ་གི་ཨི་ཟི་རལ་དང་ཨ་མི་རི་ཀ་གི་དམག་སྒར་ནུབ་ཨེ་ཤེ་ཡ་གི་མངའ་ཁུལ་ལ་ཡོད་པ་དེ་ཚོ་ལ་དྲག་རྒོལ་ཐེངས་མ་30པ་དེ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་དེ་འདྲ་ཡིན་ན་ཁོ་རང་ཚོ་གི་དམག་གི་ལས་འགུལ་Operation True Promise 4་ལབ་ཡ་འདི་གི་འོག་ནས་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་ད་ཁོ་རང་ཚོ་གི་དྲག་རྒོལ་ཐེངས་རེ་གི་སྐབས་སུ་ལ་ཡིན་ན། ད་མཚམས་མཚམས་ནས་འབར་མདེལ་དང་འཕུར་གྲུ་ད་དེ་འདྲ་གི་རིགས་ཧ་ལས་པ་ཕོན་ཆེ་རྒྱག་རྒྱུ། ཡང་མཚམས་མཚམས་ཉུང་ཉུང་རྒྱག་རྒྱུ། མདོར་བསྡུས་པ་ཡིན་ན་དེ་འདྲའི་མང་ཉུང་ལ་མ་ལྟོས་པ་ཨ་ནི་ཐེངས་མ་30པ་དེ་ད་རེས་རྒྱག་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ཅིག་གོང་ཞུས་ལྟར་ཨ་མི་རི་ཀ་གི་དམག་སྒར་ནུབ་ཨེ་ཤེ་ཡ་གི་མངའ་ཁུལ་ལ་ཡོད་པ་དེ་ཚོ་རྒྱག་པ་དང་མཉམ་དུ་ཨི་ཟི་རལ་གི་ས་ཆ་དེ་ཚོ་ལ་རྒྱག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ དེ་དང་འབྲེལ་བའི་ཁོ་རང་ཚོ་གི་ད་རེས་ཀྱི་མཚོན་ཆ་བེད་སྤྱོད་གཏོང་རྒྱུ་ཡིན་ན་ད་ཧ་ཅང་གི་ཅི་ཟེར་གི་རེད་ཅིག་འཇིགས་སུ་རུང་བའི་གི་འབར་མདེལ་ནང་ལོགས་ནས་ཧའི་པར་སོ་ནིག་ལབ་ཡ་ཡོད་རེད་བ། དེ་དང་དེ་བཞིན་གི་ནི་ཅིག་འབར་མདེལ་མཁས་པ་ཤེས་མཁན་ལབ་ཡ་ད་སྤྱི་ལེ་1500ལྷག་ཙམ་འགྲོ་ཐུབ་ཡ་གི་དེ་འདྲ་གི་ནུས་པ་ཡོད་མཁན་གི་འབར་མདེལ་དེ་འདྲ་ད་རེས་བརྒྱབ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་མ་ཟད་ཁོ་རང་ཚོ་གི་བཤད་སྲོལ་བྱས་པ་ཡིན་ན་ད་རེས་འབར་མདེལ་བརྒྱབ་འཇོག་ཨ་ནི་ག་བ་ལ་དམིགས་པ་ཡིན་ན་དེ་ཚོ་ལ་ཨ་ནི་ཅིག་ཏག་ཏག་བརྒྱབ་ཐུབ་རྒྱུ་དང་ཨ་ནི་ཅིག་ཁོ་རང་ཚོ་གི་དམིགས་ཡུལ་གཞིར་བཟུང་གི་ཅིག་ལེགས་འགྲུབ་ཀྱི་ཐོག་ནས་དྲག་རྒོལ་དྲག་མོ་བྱས་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་ད་དེ་འདྲ་ཡིན་ན་ཨ་ནི་ཁོ་རང་ཚོ་བར་ནས་ཕར་ཚུར་དྲག་རྒོལ་གསར་ཤོས་ཤིག་རེད་དང་། ཨ་ནི་ཅིག་དྲག་རྒོལ་ཆེ་ཤོས་ཤིག་རེད་ཀྱི་གནས་ཚུལ་དེ་ཆགས་བསྡད་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་འདུག་དེ་ཡིན་ཙང་མ་གནས་ཚུལ་དེ་འདྲ་རྒྱལ་གཞུང་གནས་ཚུལ་སྔ་ཚུགས་ཉག་ཏག་ཏག་ཡར་ལོག་ཤོང་ཙང་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།